དེའི་ཐོག་ནས་ད་ས་གི་འདྲ་དཔེ་བཤད་པ་སོང་ཡང་ཚན་པ་ཟིག་གི་མགོ་བཟུང་དང་། ནོར་འཛིན་ས་ཡི་འདྲ་དཔེ་ཡང་། མགོ་གནོན་མི་ལ་ཆ་བཞག་སྟེ། གནམ་ནི་ཕ་དང་ས་ནི་མ། བ་ནི་བུ་རུ་ཤེས་པར་བྱ། ཕ་རུ་ཚུ་རུ་ཕ་སྤུན་དང་། དཔའ་བོ་བྲག་ལ་མཛངས་མ་ཆུ་ཟེར་བོ་ཀ། ད་འདི་ལྟ་བུ་ཡིན་ན་ས་དེ་ཕོ་མོ་མ་ནིང་། དེའི་ཐོག་ནས་ད་ཕ་བུ་མིང་སྲིང་དུ་མོ་དེའི་ཁྱད་པར་དུ་ད་འདི་དཔེ་གི་བརྡ་དོན་གྱི་སྟེང་ནས་འདི་ཧ་ར་བཞག་ནི་རེད་གོ། དུ་མ་ཤེས་ན་ཁྱོ་ཡི་གེ་ར་ཕོ་མོ་མ་ནིང་གི་དབྱེ་བ་འཇལ་ཅོ་ག་ཚ། ཡི་གེ་ཕོ་མོ་མ་ནིང་གི་དབྱེ་བ་འཇལ་ཅོ་ཅིག་ཤེས་གི་མོ། ཀ་ཅ་ད་པ་ཚ་ནི་པོ། ཁ་ཆ་ཐ་པ་ཚ་མ་ནིང་། ག་ཇ་ན་ཝ་ཛ་ཝ་ཤ། ས་འ་ཡ་ཁ་ས་ནི་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ནི་མོ་ཤིན་ཏེ། ཨ་ནི་ཚད་མེད་ཅིག་ཀྱང་བྱ་ཚུལ་ཟེར་འོ་གི་མ་རེད་ལ། དེ་ན་དང་མ་ང་ཚོ་ཆུང་རིས་ཐག་ཚོ་ང་ཆོ་ཚ་ན་ཙི་གེ་ཟིག་ཅིག་ཡོན་ཏན་གི་ཙི་ཡོད་ན་ཟེར་ད་ད་ཆེ་ཟིག་ད་འོ་གི་མ་ད་ད་དེ་ཚོ་མཁས་པ་ཡིན་ནི་རེད་བ་གི་ཡི་གེ་ཚོ་ཕོ་མོ་མ་ནིང་གི་དབྱེ་བ་ག་རེ་བ་ཅོ། ད་ཡ་མཚར་སོང་ཟིག་ཡི་གེ་ཐོག་གི་ཕོ་མོ་མ་ནིང་གི་དབྱེ་བ་ཐོག་ཆེ་ག་དགོས་ནི་བ་གི་སེམས་མ་དེ་འདྲ་དཔེ་དུ་མོ་ད་ཡིད་ལ་འཆར་དགོས་ནི་མ་རེད། དེའི་དོན་ད་ཕོ་མོ་མ་ནིང་གི་དབྱེ་བ་ག་ཐ་ཚོ། རི་གི་ལ་ཁ་ནས་ཕོ་མོ་མ་ནིང་གི་དབྱེ་བ་ག་ཚོ་དུ་ཅིག་ཡ་མཚན་ནི་ག་གི་ས་ཞིག་གི་ནང་རི་ཟླུམ་ཟླུམ་ཐམས་ཅད་ཀོ་ཕོ་རི་ཟེར་ནི་མོ། རི་འཛུག་འཛུག་ཐམས་ཅད་ཀོ་མོ་རི་ཟེར་ནི། སོང་ན་འཛུག་འཛུག་དུ་ཕོ་རི་ཡིན་ཁ་ནི་ཟླུམ་ཟླུམ་དུ་མོ་རི་ཡིན་ཁ་ཟ་རི་ཀོ་ཆེ་ཡིན་ན། དེ་གི་ད་ཚོང་ཁའི་སྐྱེ་རི་ཡིན་ན་མོ་རི་ཟེར་ནི་རེད། ཁོས་རི་འཛུག་འཛུག་ལ་ད། ད་ཨ་མྱེས་སྟག་ལུང་གྱི་ན་མ་ཉིས་ན་ཕོ་རི། ཨ་ཆེ་ན་ནི་ན་ཨ་མྱེས་སྟག་ལུང་དུ་འཛུག་འཛུག་ལ། ཨ་མྱེས་སྟག་ལུང་དུ་བ་ཀ་ལ་ནི་རྟ་རྒྱུག་ས་བོ་ནི་རེད། མགོ་རུ་མགོ་ལེ་ལབ་ཙིག་ནི་ད། འོ་དེ་གི་སྟབས་ཀྱིས་ད་དུ་མོ་དེའི་སྐོར་གི་ད་འདྲ་དཔེ་བཞག་ཡེ་བཤད་གོ་ནི་ད་ན་ནི་ནོར་འཛིན་ས་ཡི་འདྲ་དཔེ། ནོར་འཛིན་ཅི་ཞིག་རེད། ས་གི་མངོན་བརྗོད་ལ་ནོར་འཛིན་དུ་ཟེར་བ་ཀ། ནོར་འཛིན་ས་ཡི་འདྲ་དཔེ་ཡང་། མགོ་ནག་མི་ལ་ཆ་བཞག་སྟེ། ད་མགོ་ནག་གི་མི་དེ་ཆ་བཞག་གི་ཀྱང་གནམ་དུ་ས་གི་ཕ་ཡིན་ནི་རེད། ཕ་དང་། ས་གཞི་དུ་ས་གི་མ་ཡིན་ནི་རེད། གནམ་ས་ཁ་སྦྲེལ་ནི་ཨ་ཅེ་གཏིང་བྱེད་ཚོ་ཟེར་ག་བོན་པོ་གི་ད་ཐ་སྙད་གི་ན་དོ་གི་གཏིང་བྱེད། དེ་ཡ་ཡི་མ་སྦྱོར་ས་བོ་གི་མ་གཏིང་བྱེད་ནི། དེའི་དོན་ད་བོན་པོ་གི་ཐ་སྙད་གི་ན་ས་རིམ་པ་13་ན་གནམ་རིམ་པ་13་ཟེར་རྒྱུ་ག་སྟོན་པ་བཤད་འགྲོ་ད་གནམ་རིམ་པ་13་ན་བ་ནོ་གི་སྐྱིད་སྡུག་མང་ང་བཟུང་ཀྱང་སྟོན་པ་ཞིག་གི་སོང་ནི་དུ་མ་དེ་ཀ་སྐོར་དེ་ཡོད་ནི་རེད། གནམ་རིམ་པ་13་དེ་རྩི་རྒྱུ་རེད་བ་གི་མོ། ས་རིམ་པ་13་དེ་ལོ་རྩི་རྒྱུ་མེད་ཁ་ན་རེད་ད་ན་དེ་ག་ངས་དུ་མ་ད་ལོག་ལོག་གི་ཁྱང་བ་མཚམས་ལ་ས་རིམ་པ་13་དེ་རྩི་རྒྱུ་བོ་གི་ཡ། འོ་ད་གང་ལྟར་ཀྱང་ས་དོ་ཉིན་ན་གནམ་དུ་ཕ་རེད། ས་དུ་མ་རེད། བ་ནང་དུ་བུ་རེད་ཡ། ད་བ་ན་བུ་གི་རེད། བུ་རེད་ཤེས་པར་བྱ། ཕ་རུ་ཚུ་རུ་ཕ་སྤུན་ནི་རེད། ཕ་རུ་ཚུ་རུ་དུ་ད་སྤུན་ཟླ་ར་ཕ་སྤུན་ཟླ་དུ་མོ་དུ་རེད། དཔའ་བོ་བྲག་ལ་མཛངས་མ་ཆུ། དཔའ་བོ་བྲག་ཨ་ཟོ་སྙིང་སྟོབས་ཆེ་ན་ཁ་ར་སྙིང་དུ་ཀོ་བྲག་རྡོ་ལོག་རྡོ་གི་ཟེར་ཁ་ནས་དུ་མོ་དེ་ཀ་ཁོ་དྲི་བ་ཀ། དཔའ་བོ་བྲག་དེའི་དོན་ད་ཕ་བོང་གྲུ་བཞི་དཔའ་བོ་བླ་རྡོ་ཡིན་དུ་ཟེར་ནི་རེད། དུ་མ་རེ་ཞུ་ནོ་ནི། ཕ་བོང་གྲུ་བཞི་དཔའ་བོ་བླ་རྡོ། དེའི་དོན་ད་མཛངས་མ་ཆུ། བུད་མེད་ཀྱི་ནང་གི་མཛངས་མ་ཆུ་ངོ་ཆེ་བཤད་ནི། ལམ་ནི་རྒྱུས་ཀ་རེད། ཁྲག་ནི་ཆུ་རེད། ས་ནི་ཤ་རེད། སྤུ་ནི་ནག་རེད། ཨ་ཟོ་ཉིག་ལ་ཀ་ན་ད་མགོ་སྤུ་ར་ཟེར་ཁ་ནས་བ་སྤུ་ར་དུ་མོ་དོ་གི་མོ་དུ་ད་ནག་རེད། རུས་པ་རྡོ་རེད། དབུགས་དུ་རླུང་རེད། རི་ལོགས་ས་བཟང་རི་རྒྱུད་ཡག་ས་ཡི་སྙིང་མིག་ཟོག་གསུམ་མོ་ནི། འདི་ས་གི་སྙིང་མིག་ཟོག་གསུམ་དུ་རི་ལོགས་གཅིག་རེད་མོ། ས་བཟང་བ་གཅིག་རེད་མོ། རི་རྒྱུད་ཡག་པ་འདི་གསུམ་ཁོ་རེད་ཡ། ས་གི་སྙིང་མིག་ཟོག་གསུམ་དུ་རི་ལོག་ལོག་ཆེན་པོ་ཀ་སྙིང་དང་འདྲ་ནོ་ཀ་དུ་ས་གི་སྙིང་ཟེར་ནི་རེད། མིག་ཟེར་ནོ་ཀ་ཅི་ས་མིག་དོང་ཙེ་ནི་རུ་བཤད་གོ་ཀ་དེ་ཉག་ད་ས་མིག་ཟེར་ནི་རེད། ཟོག་ད་ཚོ་རི་རྒྱུད་བཟང་བོ་བཤད་ནི་རེད། རི་རྒྱུད་དུ་བ་གི་མ་ཆི་ལ་རི་གི་མི་བདག་ནི་འགྲོ་ཀ་རི་གི་མི་བདག་ནི་འགྲོ་ཡ་ཐན་ནོ་ནོ་དུ་མོ་དེའི་སྐོར་དེ་རི་རྒྱུད་བཟང་བོ་དུ་ཟེར་ནི། ཡང་ན་མོ་མཚན་འདྲ་བའི་རི། ལྟེ་བའི་ཐད་དུ་དམའ་བའི་སར་ལུག་གི་མེད་ས་ཡོད་པ་ལ་གང་སྟོང་མེད་པའི་ས་མིག་ཡིན། ཡང་ན་མོ་བཙུན་འདྲ་བའི་རི། ད་མོ་གི་ནང་གི་མོ་བཙུན་ཟེར་ཐ་ཚོ་བུད་མེད་ནང་གི་ཅིག་མཆོག་ཏུ་གྱུར་བ། བཙུན་ཟེར་ནོ་ཀ་ཅིག་མཆོག་ཏུ་གྱུར་བ། ཁ་ར་དུ་མོ་དུ་ར་ཆུ་ཉིན་ཐོ་ཉིན་མི་སྐྱག་ནས་ཁ་ལས་ར་དུ་མོ་དུ་དགེ་དོ་ནས་གཟུགས་ར་ཞལ་བཞིན་ར་དུ་ཐམས་ཅད་ཀོ་ར་ཡག་ནས་ད་བུད་མེད་ཀྱི་ནང་གི་ཅིག་བུད་མེད་མཛངས་མ་ཆེན་པོ་སྐོར་དུ་ཟེར་རྒྱུ་རེད་ཡ། དེ་གི་ཡང་ན་མོ་བཙུན་འདྲ་བའི་རི་དུ་མོ་གི་རི་དུ་ནི་ལྟེ་བའི་ཐད་དུ་དམའ་བའི་སར། བུད་མེད་མོ་བཙུན་འདྲ་བའི་རི་ཟིག་གོ་དང་ཡིན་ན་དེའི་ལྟེ་བ་ཞིག་ག་ལྟེ་བ་གི་ཐད་ན་ད་ཙི་གི་དམའ་སོ་དུ་ན་ལུག་གི་མལ་ས་ལྟ་བུ་ཟིག་གོ་དང་ཡིན་ན་ཀོ་ཀོ་ཟིག་གོ་དང་ཡིན་ན་ཙེ་མོ་དུ་ད་ལྟེ་བ་ནི་རོ་དུ་ལ། ད་དུ་མོ་ཟིག་ད་ས་ད་ཨ་ཏི་གི་ཡག་ནི་རེད། ད་དུ་མོ་ཟིག་གཏེར་རྒྱག་རྒྱུ་ཟེར་ཁ་ནས་དེའི་ནང་འབུམ་སྡུག་རྒྱུ་ཟེར་ཁ་ནས་དུ་མོ་དེ་ན་དེ་གང་སྟོང་མེད་པའི་ས་མིག་ཡིན་ནི་རེད། གང་སྟོང་མེད་པ་ཟེར་རྒྱུ་བོ་ཀ་ད་ལ་ལ་ཟིག་གི་རྒྱུ་ལོངས་སྤྱོད་ཟིག་བཙལ་ན་ར་ད་མཐོ་ཞིང་རྒྱས་དག་གི་ཕྱི་རོ་དམའ་ཞིང་རྒྱས་དག་གི་ཕྱི་རོ་ད་ཤོ་ར་དུ་མོ་དུ་རྒྱས་ཁྱོང་ད་མགོ་བོ་ཁོང་བ་ར་ད་དོམ་གི་གཡང་དང་ཁྱོང་འདུག་ས་མི་འགྱུར་ནོ་དུ་མོ་དེ་གང་སྟོང་སོང་གོ་ཀ་ཙ། དེ་གི་ད་མདོར་བསྡུས་ན་མོ་བཙུན་འདྲ་བ་གི་རི་དེ་ད་ལྟེ་བ་གི་དམའ་ས་དུ་ན་ལུག་གི་མལ་ས་ལྟ་བུ་ཟིག་གོ་དང་ཡིན་ན། དེའི་ནང་གཏེར་རྒྱ་ཁྱུང་འབུམ་ལུགས་ཀྱི་དེ་ཡིན་ན་ས་མིག་མཆོག་ཏུ་གྱུར་བ་མོ་དེ་ད་གང་སྟོང་མེད་པའི་ས་མིག་རེད། རིམ་པ་བཞིན་དུ་ཨ་ཚོ་འདི་ཅིག་ལྟ་རྒྱུ་ད་མང་གི་ཡ། ཨ་ཚོ་ལས་རྒྱུ་ར་མང་གི། ཁ་སང་དེ་རིང་དྲ་ཐོག་ར་དུ་མོ་དེ་ར་མང་གི། ད་འདི་ས་བྱི་དེ་དང་མ་ན་རི་མོ་འབྲི་དགོ་ག་ཚ། ད་ད་བར་ན་པར་བླང་གི་བླང་གི་བླང་གི་ད་པར་འདྲ་གཉིས་ཀ་ངོ་སྤྲོད་ནས་ཁྱེད་ངོ་ད་སྐད་ཆ་གི་ནས་བཤད་ལས་ཁ་སང་དེ་རིང་སྐྱེས་ཆེན་དམ་པ་ར་དུ་མོ་དེ་ཡ་མ་ར་ཕེབས་སོ་དུ། དང་མ་ལོ་རྒྱུས་གི་ཡི་གེ་བྲིས་ནི་རེད་ལ། དེའི་ཐོག་ནས་འདྲ་པར་འདྲ་དུ་མོ་དེ་བླང་གི་ཁྱེད་ངོ་དེ་གི་གསལ་བཤད་ནི་ཁ་སང་དེ་རིང་བརྙན་གི་ལམ་གསལ་བཤད་གོ་ནོ་དེ་ཡ་མཚན་ཡོད་ག། ས་རུ་ཆུང་ཆུང་དུ་མོ་དེ། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་གི་ནང་ནས་པཎྜི་ཏ་རཱ་ཧུ་ལ་ཁི་གཉིས་སོང་སོ་དེར་ད་དུ་ངོ་སྤྲོད་གོ་གི་དེ་ཡ་མཚན་ཟིག་རེད། རྣམ་པ་གསར་བ་ད་གཉིས་ཀ་རིག་རྒྱུ་ག་ད་བ་གི་སོང་གི་ར་ཡང་དཔེ་ཆ་གི་ད་ཅིག་འདུག་ཐུག་ན་ཟིག་ལོག་དོ་ནི་ཡིན་ནི་རེད། འོང་ཡ། འོ་དེ་མོ་ད་ཆོ་ལས་རྒྱུ་ནི་རེ་ཡོད་གི་སོ་ཉི་འོ་ད་དེ་གའི་ས་གོང་ཡིན་ན་ར་དེ་གའི་རིམ་པ་བཞིན་དུ་གི་དེ་གའི་ག་གི་ན། ཡིད་འོང་མདོག་མཛེས་སྣུམ་འཇིམ་འབུར། དེ་ནི་ས་ཡི་སྙིང་ཞེས་བརྗོད། འོ་ད་ས་ཡིད་དུ་འོང་བ་ར་མདོག་མཛེས་ནས་ས་དང་སྣུམ་པ་འཇམ་པ་ཡར་འབུར་ར་དོ་དོ་ནོ་དེ་ཉིད་ས་གི་སྙིང་རེད་ཡ། ཡ་རི་གོང་ནས་སྙིང་མིག་སོགས་གསུམ་ཟེར་བ་ག་ཚ། དེ་ས་གི་སྙིང་ཞེས་བརྗོད། དེ་ཡི་དབུས་ན་ཞལ་རིང་ལ་དྲང་ལ་འཇམ་ས་ཞིག་ཡོད་ན་ས་ཡི་སྲོག། ད་ས་ཡི་སྲོག་ཟེར་ན་མ་ཟེར་ན་རི་རྫོང་གི་རི་རྒྱུད་ཡོད་ནོ། ཨ་ཆོ་འདི་ཡིན་གྱི་ན། རོང་དགོན་པ་ལྟ་བུ་ཡིན་ན་ཁོའི་རྒྱབ་རི་དེ་བྲག་དཀར་ཤུལ་རེད་ལ་ད། བྲག་དཀར་ཤུལ་ནས་ད་རིམ་པ་བཞིན་དུ་ཡར་རི་རྒྱུད་དུ་མ་ཆད་ལ་ད། རོང་དགོན་པའི་རྒྱབ་རི་གང་ཡིན་ད་ཚོ་སེ་ཀི་བྱ་ཁྱུང་རེད་མོ་རེད་ལ་ད། ཡེ་ཤེས་རྒྱལ་པོ་སེ་ཀི་བྱ་ཁྱུང་རེད་མོ། ས་ཆ་ཕྱོགས་འདི་ན་སེ་ཀི་བྱ་ཁྱུང་གི་ཐོ་ཟུ་བ་མ་ད་རྩེ་འཛིན་དུ་ཡ་མཚན་ད་ཐོ་ནི་རེད། དེ་ད་རི་རྒྱུད་དུ་མ་ཆད་ལ་ཡར་ད་རི་གི་དམུ་དག་ཏུ་འཐེན་འདོད་ནི། རི་གི་དམུ་དག་ཏུ་འཐེན་འདོད་ན་ད་དེའི་མྱིང་ང་ད་སྙིང་མིག་སོགས་གསུམ་ནང་གི་ས་གི་སྲོག་ཟེར་རྒྱུ་རེད། ས་གི་སྲོག་དེ་ཡར་ད་འཐེན་འདོད་ག་ནས་དུ་མོ་ནས། ས་ཡི་སྲོག་ཞིག་ཁེ་ནི་ཕྱིར། དུས་འབུར་ཞིབ་ཀ་སི་ཀིར་སོགས་ཁེར་སྐྱེས་ས་ཡི་བརྟན་འཕུར། ས་གི་དུས་འབུར་འདྲ་སི་ཀིར་འདྲ་འདི་ཚོ་ད་ཁང་བ་རེད་ན་ཆོག་གི། དགོན་པ་རེད་ན་ཆོག་གི། ཞིབ་ཀ་གི་ཁུར་སྐྱེས་ཡོད་ན་ཆོག་ནི་མ་རེད་མདོ་དེ་ན། དེའི་ཐོག་ད་དུས་འབུར་ཟ་མན་ཊི་སྤོང་དང་ཁ་ནི་རེད། དུ་མོ་གི་དུས་འབུར་ཟ་ན་ཆོག་གི། དེ་ནོ་སར་དཀར་རོ་གི་སར་ཕུང་ག་དུ་ཁེར་སྐྱེས་ན་ས་གི་བརྟན་འཕུར་ཡིན་ནི་རེད། བརྟན་འཕུར་ཡིན་ན། ས་གི་བརྟན་འཕུར་མ་སོང་ཞིག་གནམ་གི་དམུ་ཐག་མ་ཆད་ཅིག་ཏུ་ཟེར་ནི་རེད། བརྟན་འཕུར་དམུ་ཐག་སོང་ནི་འདི་ཡ་མཚན་ཧ་ལས་བ་གི་འདི་བཤད་རྒྱག་རྒྱུ་བ་ནི་ལྟ་ལྟོ་ན་འདི་ཡ་དེའི་ནང་ན་ད། ཁ་ཚིག་ཁྱིམ་འདི་ཚིག་ཁྱིམ་ཚང་ལ་ས་རུ་ལྟ་གི་སོང་བས་ད་ངས་ཅང་མ་ཟེར་བ་གི་སོང་གི་རེད། ལྷ་བ་ཟིག་ད་ལྷ་བ་ཚོ་ངས་ཤེས་ན་ལྷ་བ་ནན་པ་བྱ་རྒྱུ་ལས་རྒྱུ་མང་ནི་ཟིག་རེད་ཡ། ད་ངས་ཤེས་ན། འོར་གི་ཅིག་གི་ངོགས་པ་ཟིག་ཅིག་མ་གཉིས་ཀ་ཡི་གི་མཉམ་གི་བཤད་གི་ཁུ་གི། ཤིང་ཟིག་མ་སྡོང་ཆེན་པོ་ཟོ་ད་ད་དུ་མི་ཧ་གི་ཟེར་གི། དུ་ཆོ་ལ་ཐོང་ཡོང་དུ་བཅད་དང་ང་དུ་ཟེར། ད་ང་རྒྱལ་ད་མ་སྡོང་དུ་ད་སྤྱོད་མི་ཉན་གི། ད་ངས་བལྟས་ན་ཕལ་ཆེར་ངས་ན་ངོགས་པ་གི་དེ་ཡིན་ན་ལྷ་བ་ཟིག་གི་དེ་ཡིན། དེ་ཡིན་ན་ཆི་ཟེར་གི་འདི་ཟེར་གི་ག་ཟེར་གི་ནི་ད་ཁུ་གི་ར་དེ་རྗེས་སུ་ནང་སོང་ཆོ་ལ་ཐོང་ཆེན་པོ་ཟིག་ག་ད་ཁ་རྩང་ལ་ངས་བཤད་ལ་ཧེ་ལུང་ཅང་ཟིག་ནས་དུར་ས་ངན་ཚོ་གི་ཤིང་སྡོང་དུ་བཅད་དང་སོང་ནོ་དེའི་ཚིག་ག་དེ་རེད། ད་ངས་ཁྱོད་ཚིག་ར་མ་ཟེར། ད་དུ་མ་ད་ནི་ད་མང་མོ་བཤད་གི་ནས་ན་ཧ་ནི་མ་རེད། བཤད་ཀྱི་ན་ཡོན་བདག་བོ་གི་བེ་རྣམ་རྟོག་སྐྱེས་དང་ག་ད་ད། ད་དུ་སྤྱོད་ཉན་ནི་ཟིག་མ་རེད་ནི། དུ་ས་གི་བརྟན་འཕུར་རེད་ཡ། ངན་ཚོ་ནོ་མ་སྡོང་ག་ཆ་ཚིག་ཞིག་ཡ་མེད་ག་ཆ་ཚིག་བོ་ན་དུ་ས་གི་བརྟན་འཕུར་མིན་ནི་ངན་ཚོ་གི་མ་སྡོང་སྤྱོད་གི་ཞིག་དང་རེད། དེ་ཐུབ་ན་ད་ད་གང་ནས་ཅིག་ཧྲ་གི། དེ་དང་ད་ས་གི་དུས་འབུར་དགོ་ནི་རེད། དུས་འབུར། དུས་འབུར་ལོ། ཆེ་པོ་ལོ་ནི་ད་ཕུན་སུམ་ཚོགས་པ་ནི་མེད་ན་ར་རང་ཁྱི་གི་དུས་འབུར་ཆུང་ཆུང་ནི་ན་རྟེན་འབྲེལ་གི་ཆེ་ཉིད་གི་ད་ཆོག་ནི་རེད། འདི་ཧ་རོང་བོ་ཚང་གི་ནོར་རོང་ཀ་ན་གཏེར་ས་གཏེར་རྒྱག་གོ་ག་ཙ། དེའི་གཏེར་རྒྱག་གོ་སོ་གི་རྒྱབ་རི་ད་སྡུག་སུམ་བརྩེགས་ནི་ར་ཟེར་མོ། དེ་ནི་ད་ཁི་དུས་འབུར་ཟིག་ད་ཡ་མཚན་རི་ལོག་ལོག་ཟིག་གི་སུམ་མོ་ནི་རེད། ཡ་ར་འདི་ཚ་དཔལ་ཁ་ད་བྲག་བླ་མ་མགོ་ན་བསྟན་བཞོ་ག་ཙ། དེ་ད་དུས་འབུར་སུམ་ཁོ་ད་ད་དུས་འབུར་འདི་ཁའི་དུས་འབུར་གཉིས་ཡོད་ནི། འདི་ཚ་ན་དུས་འབུར། དེ་གི་ད་ས་གི་དཔལ་ཁ་ད་དུས་འབུར་འདི་བསྟན་བཞོ། ད་དུས་འབུར་འདི་ཤ་ད་ད་ད་མ་ར་ཤོ་སོང་ཟེར། ད་ལ་ལུང་བ་དགུ་བཞི་ཟིག་རེད། ད་ད་ཤ་ལི་ས་ར་མི་འགྱོ་ནི་དུ་མོ་ཟིག་རེད། དེ་ན་ད་ས་ད་ད་ཙིག་ཅིག་ལག་གི་དོ་ནི། དེ་གི་ས་གི་བརྟན་འཕུར་ད་ད་ཙིག་གཞུང་དང་ནི་རེད། ད་དུ་མོ་ད་མང་ཟིག་ཁ་ལག་གི་ན་མ་ར་གི་ར། དེ་གི་ད་དེ་ཕྱི་ར་ཅིག་བྱ་ཐུབ་ཀྱི་ད་ས་ད་ད་ཡི་ཡ་མཚན་ཟིག་ནི་རེད། དེ་གི་ཧ་རོང་བོ་ཚང་གི་དེ་ག་ནི་བོ་ལྷ་རྗེ་བྲག་ན་བ་གི་རྒྱུད་པ་སྲས་མདོ་སྡེ་འབུམ་ག་རོང་ཆེན། རོང་ཆེན་མདོ་སྡེ་འབུམ་གི་དེ་གདུང་ས་དེ་ནས་ཁྱེད་འོང་ད་ཧ་རོང་བོ་ཚང་བླ་མ་72འཁྲུངས་དང་ཟེར་བ་ནི་པ་ད་ང་དེ་སོ་གོ། ཐང་ཀ་ར་བྱུང་བ་གོ། འདི་དུས་འབུར་ར་སི་ཀིར་ར་ཞིག་པ་ར་འདི་ལ་སོགས་པ་ཁེར་སྐྱེས་ནི་དེ་ས་གི་བརྟན་འཕུར་ཡིན་ནི་རེད། བརྟན་ས་གི་འཕུར་བ་ནི་རེད། དེ་ཡིན། དེ་གི་ད་འདི་ཐམས་ཅད་ཀོ་ཙི་གི་ཟིག་ཅིག་ཤེས་དགོས་ནི་དུ་མོ་དེ། དེ་ན་བཟོ་འདི་སྐད་ཅིག་ཤེས་དགོས་མོ། ཆུ་ཐམས་ཅད་ས་གི་ནང་ནས་བཤད་པ་དང་ན་ཆུ་ཐམས་ཅད་ཀོ་འབྲུ་ག་བཤད་ནི་རེད། འོང་ཡ། ཆུ་ཐམས་ཅད་ཀོ་འབྲུ་ག་བཤད་ནི་མོ། མི་ཡི་སྐྱེ་འཕེལ་དུ་འབྲུག་དེ་ལྟ་ནི་མོ། ཤིང་ཐམས་ཅད་ཀོ་ཀོ་བྱ་བཤད་ནི་རེད། ས་གི་སོང་བ་ཞིག་ན་ནུབ་ཀ་མ་བྱ་མ་རུ་ཟེར་རྒྱུ་ག། དེ་གི་ཤིང་ཐམས་ཅད་ཀོ་བྱ་བཤད་ནི་རེད། སྡར་མ་ཡིན་མིན་དེའི་སྟེང་ཡང་ལྟ་ནི་རེད། འདི་སྤྱི་བཤད་དེ་གོ། ཤིང་གི་དཔེ་ཁ་གི་དར་རྒུད་དེ་སྡར་མ་ཡིན་མིན་དེ་ལྟ་ནི་རེད། ཤིང་གི་དཔེ་ཁ་དེ་དར་རྒུད་ལ་བཤད་ནི་རེད། འོང་ཡ། དེའི་དོན་ད་བྲག་ཐམས་ཅད་པོ་སེང་གེ་ར་བྲག་དཀར་ཐམས་ཅད་པོ་སྤྲེའུ་ལ་བཤད་ནི་རེད། དཔའ་རྩལ་ཡོད་མེད་དེ་དེ་ལྟ་དགོས་ནི་རེད། ཕ་བོང་ཐམས་ཅད་པོ་རུས་སྦལ་ལ་བཤད་ནི་རེད། ཅི་རོ་ད་རི་མོ་ཡོད་མེད་དེ་དཔྱད་པ་གཏོང་དགོས་ནི་རེད། གཞི་བརྟན་མི་བརྟན་དེ་རུས་སྦལ་གི་སྟེང་ནས་ཡང་དཔྱད་པ་གཏོང་ནི་རེད། དེ་མོ་གི་ད་རྣམ་པ་འདྲ་བོ་དེ་མང་གི། ད་འདིར་ཀ་ཐམས་ཅད་པོ་རྒྱུན་ཤེས་ཀྱི་སྟེང་ནས་དེ་རིགས་ཤེས་དགོས་གི། དེའི་དོན་ད་འུ་ཆོ་འདི་ས་ར་འདི་མོ་འདི་དཔྱད་པ་བཏང་ན་ཚོ་དབྱངས་ཅན་ཟིག་གི་རྒྱུད་ཟེར་རྒྱུ་ནི་རེད། དབྱངས་ནི་ཤེས་ག། དབྱངས་ཅན་ཟིག་གི་རྒྱུད་ཟེར་ནས་དེ་ཚོ་ཟེར་ནི་མོ། རྡོ་གི་ནང་ནས་རྡོ་དབྱངས་ཅན་བྱ་རྡོ་ཡིན་ནི་རེད། བྱ་རྡོ་ཟེར་རྒྱུ་ནི་མོ། རྡོ་དབྱངས་ཅན་བྱ་རྡོ་རེད། རི་དབྱངས་ཅན་དེ་སྤང་རི་ཡིན་ནི་རེད། ངོ་མ་ཅན་གི་སྤང་རི་དེ་ད་ཡ་མཚན་ཧ་ལས་པ་ད་ཆི་མོ་དེ་རེད། སྤང་རི་རེད་མོ། རི་དབྱངས་ཅན་དེ། རྩི་ཤིང་དབྱངས་ཅན་དེ་སྐྱེ་བ་ཟེར་ནི་རེད། ཆུ་དབྱངས་ཅན་དེ་ལི་མ། ལི་མ་མགོ་མཐོ་ཅན་གོ་ཀ་ཆུ་མགོ་ཟོ་ཡ་ན་འབའ་རང་ར་ཡི་གོ་ནོ་ཀ། ད་ལྟ་ཆུ་ཐམས་ཅད་གོ་ནང་གི་དབྱངས་ཅན་དེ་ལི་མ་མགོ་མཐོ་ཟེར་ནི་རེད། ཐང་དབྱངས་ཅན་དེ་ཟངས་མ་ལ་བཤད་ནི་རེད། ཐང་གི་ནང་ནས་དབྱངས་ཅན་ཀ་ས་ཀི་ས་ང་ཞེས་སོགས་ཟངས་མ་བོ་ཀ་ཨ་ཟེ་ཀ་ཅན་ན་སྤང་ཁི་ཟེར་ནི་སོ་ཀ་སྤང་། ཐང་དབྱངས་ཅན་དེ་ཟངས་མ་ལ་བཤད་ནི། ལམ་དབྱངས་ཅན་དེ་བྲག་ག་བཤད་ནི་རེད། ད་ལམ་དབྱངས་ཅན་དེ་བྲག་ག་བཤད་གོ་ནོ་ཕལ་ཆེར་བྲག་གི་ལམ་དེ་དོ་ཅུང་ཞིག་ག་རྒྱུ་ར་དོ་དང་ཅུང་ཆུ་རྒྱུ་མེད་ག་ཙ་བ་གི་སོང་གི་ར་ཁེ་གཞི་བརྟན་ག་ཙ། རྩ་དབྱངས་ཅན་ཐམས་ཅད་ཀོ་གྲིབ་མ་བཤད་ནི་རེད། གྲིབ་མ་ནི་ཤེས་ག། ཨ་ཟེ་གེ་མ་ཟེར་གོ། གེ་མ། གེ་མ་ད་རང་གི་སྟེང་ན་དེ་མོ་ད་རལ་གྲི་གི་དབྱིབས་ཅན་ཅན་གོ་དེ་རེད་མོ། རྩ་གི་ནང་གི་ར་དབྱངས་ཅན་ཡང་འཇོག་གི་ར། གྲིབ་མ་ད་རྩ་གི་ནང་གི་རྒྱལ་པོ་ར་འཇོག་གི་ཡ་འདི་ས་ཕྱི་ད་དེ་ནང་ནས། འོ་རྩ་དབྱངས་ཅན་དེ་གྲིབ་མ་ཟེར། ས་དབྱངས་ཅན་དེ་ཁམས་པ་ལ་བཤད་ནི། མེ་དབྱངས་ཅན་དེ་རྗེ་རིགས་ལ་བཤད་ནི་རེད། འདི་ཀ་ཐམས་ཅད་ཀོ་རང་ང་ཅིག་གི་བཤད་གོ་ནོ་དེ་ནི་མ་རེད། འདི་སྦས་སྐུ་དྲ་དུ་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་དེ་གསུངས་ནི་རེད། འོ་དེ་གི་སྟབས་ཀྱིས་འདིའི་སྐོར་དེ་ཚོ་ཤེས་དགོས། ཡ་དེ་གི་གནམ་ས་སོགས་ཀྱི་མགོ་སྟོན་ཕྱོགས། རི་བོ་ལྷུན་པོ་དབུས་བྱས་ཏེ། གླིང་བཞི་གླིང་ཕྲན་བརྒྱད་དུ་བྱས། གླིང་གི་མཆོག་གྱུར་འཛམ་བུ་གླིང་། སྔོན་གྱི་ས་བའི་སྲོང་ཚུལ་ལ་དེ་ཟེར་དང་། ད་གནམ་ས་སོགས་ཀྱི་མགོ་སྟོན་ཚུལ་འདི་མོ་འདི། གནམ་ར་ས་གཉིས་ཀྱི་མགོ་ར་དེ་མོ་དེ་ཆི་གི་སྟོན་ཡོང་ཉིན་ནང་། ཡང་དེ་མོ་དེའི་སྐོར་གྱི་གནམ་ས་སོགས་ཀྱི་མགོ་སྟོན་ཕྱོགས། རི་བོ་ལྷུན་པོ་དབུས་བྱས་ཏེ། རི་བོ་ལྷུན་པོ་ད་དོ་རིའི་རྒྱལ་པོ་རི་རབ་ནས་ཆུ་མངོན་པ་མཛོད་ཀྱི་འཇིག་རྟེན་ཆགས་ཚུལ་གྱི་དབང་དུ་བཏང་ན་རིའི་རྒྱལ་པོ་རི་རབ་དེ་དབུས་ན་བ་ག་ཚ། རིའི་རྒྱལ་པོ་རི་རབ་དེ་དབུས་བྱས་ཏེ་དང་གླིང་བཞི་གླིང་ཕྲན་བརྒྱད། གླིང་བཞི། ཤར་ལུས་འཕགས་གླིང་། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་དེར། དེ་ད་གླིང་གཡོག་རི་ཀ་གི་ནས་བརྩིས་ན་གླིང་བཞི་གླིང་ཕྲན་བརྒྱད་ཡོད་ག་ཚ། གླིང་བཞི་གླིང་ཕྲན་བརྒྱད་དུ་བྱས། གླིང་གི་མཆོག་གྱུར་འཛམ་བུ་གླིང་། ད་གླིང་བཞི་བོ་གཉིས་ཚང་མེད་ར། གླིང་གི་ནང་གི་མཆོག་ཏུ་གྱུར་པ་འཛམ་བུ་གླིང་། ད་ཆོ་ནང་ཆོས་ར་དེ་ན་ར་འཛམ་བུ་གླིང་གི་མིའི་རྟེན་འབྲེལ་འདི་ད་ཧ་ལས་པ་ཡིན་ཚུལ་དུ་བཤད་གི་འདུག་ག་ཚ། གླིང་གི་ནང་གི་མཆོག་ཏུ་གྱུར་པ་འཛམ་བུ་གླིང་། འཛམ་བུ་གླིང་དེ་སྔོན་གྱི་ས་བའི་སྲོང་ཚུལ་ལ་དབྱིབས་ནི་སོག་ཁ་འདྲ་ཞིག་བཞུགས། ད་དུ་དེང་སང་འཛམ་བུ་གླིང་དུ་ནི་ཁི་རེ་ཅང་འདི་ཟེར་གྱི་བརྩིགས་ཡོད་ནི་མ་རེད། རི་བོ་ལྷུན་པོ་གི་ཆགས་ཚུལ་དུ་ཅང་གོ་དུ་ཁེ་ར་ལེན་གྱི་མ་རེད་རེད་ལ་ཙམ། ན་དགེ་འདུན་ཆོས་འཕེལ་ཟེར་གཏམ་རྒྱུད་བཤད་ཀྱི་ཐང་མ་རེད་ཅིག་ན། ད་རིའི་རྒྱལ་པོ་རི་རབ་གཙོ་ནས་ཁྱོང་བའི་གླིང་བཞི་གཙོ་ནི་ཁེ་ཅང་མ་གི་རྒྱ་གར་གི་ཡིན་དུ་དུ་བཤད་དུ་མོ་ཟ་བཤད་གོ་ལོ། ལུས་ཚང་མ་དུ་གནས་གླིང་གཙོ་རྒྱལ་པོ་གང་གི་རེད་དུ་ས་ཆ་གཅིག་ནས་གླིང་ཟིག་གཉིས་ནས་གླིང་ཟིག་ད་ཁི་ཆོ་རྡོ་རྗེ་གདན་གི་ཡིན་དུ་དུ་ཟིག་བཤད་གི་དོ་གི་དུ་ཟེར་བ་ལ་ཙམ། ད་ལྟ་དོག་ཏུ་བཤད་ན་མ་བཤད་ན་རེད་དུ་ས་བོ་མི་ཤེས་གི་ར། གང་ལྟར་ཀྱང་དང་མ་ན་གླིང་བཞི་གླིང་ཕྲན་བརྒྱད་ཟེར་གྱི་བཟོ་ནི་མོ། དེ་ད་སྔོན་གྱི་ས་བ་རིགས་ཀྱི་སྲོང་ཚུལ། སྔོན་གྱི་ས་བ་ཟེར་ནོ་ས་མཁན་རེད་མོ། ས་མཁན་རིགས་ཀྱི་སྲོང་ཚུལ་ལྟར་ན་དབྱིབས་ནི་སོག་ཁ་འདྲ་ཞིག་བརྗོད། ལྷོ་ཕྱོགས་འཛམ་བུ་གླིང་དུ་སོག་པ་ན་ན་ཟེར་རེད། ལུག་ར་དུ་མོ་དེ་སོག་པ་ཤེས་ག་ཚ། སོག་པ་ནི་ཡང་ཅིག་སྔོན་གྱི་ཐ་སྙད་ཀྱི་ནང་ནས་ཧོང་གི་གོ་ནི་ཟེར། དེའི་རྒྱུ་མཚན་ག་རེ་ན་ཐོག་མོ་ར་དུ་མོ་དེ་འདེབས་སྲོལ་ཡང་ཡོད་ག་ཚ། སྟོན་པ་གཤེན་རབ་ར་དུ་མོ་དེ་མི་ཉག་ཡུལ་དུ་སོག་མོ་བསྟེན་ཟེར་གྱི་བཟོ་ག། འོང་ཡ། འདི་སོག་པ་དེ་ཡ་མཚན། ངས་དེའི་ཐ་སྙད་དུ་དུ་མོ་དེ་ར་རིམ་པ་བཞིན་དུ་དེ་འགྲེལ་བརྗོད་དུ་དུ་མོ། སོག་པ་ནི་ཡ་མཚན་ཟ་རྩི་ནི་དུ་མོ་ཟེར་རེད། སོག་པ་གི་མོ་ལ་འདེབས་གི་མོ། དེའི་དོན་ད་སོག་པ་དེ་གས་ཞོག་ར། སོག་པ་དེ་དབྱིབས་ར་ཚིག་ཁ་བསྟན་འདྲ་དང་ཁྱེད་ད་བརྟག་དཔྱད་བཏང་ན་ད་སྔན་ཆད་གི་ལོ་ལོན་རྒན་རྒོན་རིགས་གི་ལུག་གི་སོག་པ་བསྟན་ནས་ཁྱེད་ཁྱིམ་ཚང་སུ་ཚང་གི་ལུག་ཉིན་ཕལ་ཆེར་ཤེས་ནི་ཟེར་གི་ཡ། ཕྱུག་པོ་རིགས་ག་དེ་ཐུན་མོང་མ་ཡིན་པ་གི་ལུག་གི་སོག་པ་དེ་ཡོད་གོ་སོག་གི་ཡང་དེ་ར་ཕྱུག་པོ་དེ། དེ་མོ་དེ་བཤད་ཚུལ་ཡོད་གི་ཡ། སོག་པ་དེ་ཁ་གསུམ་མ་ར་གས་སོང་ན། ཁ་གསུམ་གྱི་སོག་པ་བཤད་རྒྱུ་མེད་དེ་ཁ་ཞིག་གིས་ནི་ཡར་ཞོག་ཏུ་ཟེར་ནི་རེད། ད་བ་གི་སོང་ངོ་། སོག་མོ་ནང་གི་དང་བརྩེ་བ་དང་ནི། ད་ཁ་གསུམ་གྱིས་ཐོང་བྱ་མོ་དེ། དེ་གི་ད་ཁ་ཞིག་གིས་དེ་ཡར་ཞོག་ཁ་ཟེར་ནོ་མ་རྒྱན་དང་དེ་གི་དུ་འདོགས་པ་ནོ་ཐ་སྙད་ཡོད་གི་མོ་རེད་ལ་ཙམ། དང་མ་ད་དེ་དཔེ་བླངས་ཀྱང་འུ་ཆོ་དེར་གི་ཐ་སྙད་དུ་ཡོད་ནི་རེད། དང་མ་ཆི་ཤེས་ཟིག་དྲན་ཉིན་ཤེས་རྒྱུ་རེད་མ་རེད་ཕལ་ཆེར་ཞེ་ཡི་ར་དུ་མོ་དེ་ད་གོན་རྒྱུ་སོ་མ་ཟིག་དུ་མོ་ཟིག་གོན་ནི་དུ་མོ་དེ་ན་རྩམ་པ་ཞེ་མི་ཟིག་ བཟོས་བཏང་ཁྱོང་དེ་ལ་ཀ་མར་ཟིག་གི་རྒྱན་ཟིག་བཏང་ངེ་སྟེར་དགོས་ཡ་ཡོད་དེ་མོ་ལོ་ལ་ཙ། དེ་ལྟར་ཁ་ཕུག་ནས་དེ་ཟེར་ག་ཙ། མེ་ཐ་སྙད་དེར་ཀ་དེ་ཤེས་ཡོད་གི་ཚིག་ཚིག་ཕན་ཚུན་འབྲེལ་བ་ཡོད་གི་སོ་ནི་འོ་ད་ད་ཤེས། ཡང་ཐ་སྙད་འགྲེལ་བཤད་ཚིག་འདྲ་ཟིག་གི་ནང་སོང་ན་དེ་མི་ཆོག་གི་ར། ད་གང་ལྟར་ཀྱང་སྔོན་གྱི་ས་བ་རིག་གི་གསུང་ཚུལ་ལྟར་ན་འཛམ་བུ་གླིང་གི་དབྱིབས་དྲ་ཚིགས་དེ་སོག་ཁ་འདྲ་ཞེས་བརྗོད། རྒྱ་གར་ཁ་ཆེ་སྟག་གཟིག་གསུམ་སོག་ཡུལ་ལ་མནན་ནས་ཞེས་བརྗོད། རྒྱ་གར་ད་རྒྱ་གར་འཕགས་པའི་ཡུལ་རེད་ལ། ཁ་ཆེ་སོགས་ནང་དུ་ཕལ་ཆེར་ཨ་རབ་དང་ཡུ་གུར་གི་མི་རིགས་ཅན་གོ་སྐོར་དེ་ཁ་ཆེ་སོགས་གོ་པ། སྟག་གཟིག་སོགས་ནང་དུ་ཨ་ལ་པོ་གི་ཞལ་གླིང་གི་ཤར་ཕྱོགས་ར། ཤར་ཕྱོགས་ཐ་ཐེ་ཨ་ལ་པོ་སོགས་ནང་དེའི་ཕྱོགས་དེར་དུ་ཟིན་སོགས་གི། འདི་པོ་སི་རྒྱ་མཚོ་གི་ནུབ་ཕྱོགས་ནང་ནས་ད་དེ་མོ་དེ་རེད། ད་དང་མ་གི་བཟོ་སྟག་གཟིག་ནོར་གྱི་རྒྱལ་པོ་གེ་སར་གི་ནང་ན་བཤད་གོ་ག་ཙ། དེ་མོ་དེ་རེད། བློན་པོ་གི་སྟོང་བཙན་དུ་རྒྱ་བཟའ་དུ་སོང་གི་ས་ཚོ་སྟག་གཟིག་ནོར་གྱི་རྒྱལ་པོ་གེ་སར་དམག་གི་རྒྱལ་པོ་ཟེར་གྱི་བཟོ་ག་ད་ག་ར་དེང་སང་དེ་མོ་དེ་ངེས་ནི་ད་གང་ལྟར་ཀྱང་ཨ་ཆོ་འཛམ་བུ་གླིང་གི་ས་འདི་དབྱིབས་སོག་པ་ན་ར་ཟེར་མོ། རྒྱ་གར་ར་ཁ་ཆེ་ར་སྟག་གཟིག་དེ་གསུམ་ཁོ་དུ་སོག་པ་གི་ཡུ་བ་ལ་ག་ན་ནས་ནས་འགྲོ་གི་ནི་ད་དེང་སང་ཉི་ས་ཁྲ་བྱེད་དགོ་ནི་རེད་རེད་ལ་ཙ། ས་ཁྲ་ངས་ཁ་ཚང་བྱེད་གོ་ནི་ཀྲུང་གོ་གི་ས་ཁྲ་འདི་ཞ་བོ་ན་ར་ཟེར་མོ། ཧེ་ལུང་ཅང་ལ་དུ་ཞ་བོ་མགོ་ན་ར་ཟེར་ན་འོ་གི་མོ་དེ་ལ་ཙ། དེ་གི་ད་རྒྱ་གར་ར་ཁ་ཆེ་ར་སྟག་གཟིག་འདི་གསུམ་ཁོ་དུ་སོག་པ་གི་ཡུ་བ་སྟེང་ན་ཡོད་གི། རྒྱ་ནག་ཧོར་འཇང་གསུམ་པོ་ནི་སོག་གི་ཁ་གདངས་ཉིད་དུ་ནས་རྒྱ་ནག་ཞིག་ག་མ་ཧ་ཙི་ན་རེད། ཅི་ཏོ་ད་ཧོར། ཅི་ཏོ་ད་འཇང། འཇང་ན་ད་དེང་སང་ཡུན་ནན་དུ་འཇང་ཟེར་བ་ཀ། ཡུན་ནན་ན་འདི་གསུམ་ཁོ་ཉིད་ན་སོག་གི་ཁ་གདངས། སོག་གི་ཁ་གདངས་ཤིག་ག་ཙ། ཡང་འབར་རྡོ་ནོ་ཁ་གདངས་དེ་ལ་ཙ། ཁ་གདངས་ཉིད་དུ་ནི། ད་ཨ་ཆེ་འདི་ཅང་ངོ་ཤེས་ན་ད་དེང་སང་ཞ་ཡི་ཟིག་དེ་མོ་དེ་ཁྲིད་ཀྱི་ན་གནའ་སྐད་གོ་སོང་ཆུང་སྐད་ཆ་གི་སྟེང་ནས་སྐད་ཆ་འདྲ་བཤད་རྒྱུ་ཡི་དེ་མོ་དེ་གོ་ནི། སོག་གི་ཁ་གདངས་དུ་ནི་གིས། ད་མདོར་བསྡུས་ན་འཛམ་བུ་གླིང་འདི་སོག་པ་ན་ར་ཟིག་རེད། རྒྱ་གར་ར་ཁ་ཆེ་ར་སྟག་གཟིག་གསུམ་ཁོ་དུ་སོག་པ་གི་ཡུ་བ་སྟེང་ང་ནི་གི། རྒྱ་ནག་ར་ཧོར་ར་འཇང་གསུམ་ཁོ་དུ་སོག་གི་ཁ་གདངས་ང་ནི་གི། བོད་ག་སོག་ཐེ་ལ་ནི་གི། དེ་ཤེས་རབ་དང་ད་དེང་སང་ད་ཅིག་བཤད་ས་ར་མི་འཇུག་ག་ད་འཛམ་བུ་གླིང་འདི་ཁོ་ད་དེ་ཡིན་ནི་རེད། ད་ཚར་སོང་ནི་རེད་ད་ཟེར་གྱི་ན། འོང་ཡ། ད་དེ་དེང་སང་ས་ཁྲ་ལ་ཀི་ནས་ཆི་ཁན་འབབ་ཉིན་ན་ད་མི་ཤེས། ད་ཡང་ཉི་ཟླ་གི་ས་ཆ་དེ་འགྱུར་བ་ཐེབས་དོ་ཀ་ཙ། དེང་སང་གི་སྟག་གཟིག་ཉི་ཟླ་གི་སྟག་གཟིག་དེ་ནས་ཟེར་གྱི་མེད་གི་མོ། དེ་འགྱུར་བ་ཐེབས་གི་མོ། དེ་མོ་དེའི་སྐབས་སྐོར་དེ་ཡང་བཤད་པ་འགྲོ་གཏོང་རྒྱུ་ཡོད་གི་ཡང་། སྤྱིར་ན་ཁ་ཕྱོགས་མི་ནོར་རྟགས། སྐར་མ་སྨིན་དྲུག་ཤར་སྟོད་ནས་འཆར་ཏེ་ནུབ་སྨད་ཕྱོགས་སུ་འགྲོ། སྐར་མ་གནམ་མ་ཤར་སྨད་ནས་འཆར་ཏེ་ནུབ་སྟོད་ཕྱོགས་སུ་འགྲོ། སྐར་མ་མེ་བདུན་བྱང་སྟོད་ནས་འཆར་ཏེ་བྱང་སྨད་ཕྱོགས་སུ་འགྲོ། སྐར་མ་ལུ་གུ་ལྷོ་སྟོད་ནས་འཆར་ཏེ་ལྷོ་སྨད་ཕྱོགས་སུ་འགྲོ། ད་ཟིག་དང་ལྷག་པར་དུ་བཟོ་དེང་སང་འདི་ལྟ་ཞིག་བརྩི་གི་སོ་གི་ད་དེང་སང་འདིར་ཀ་ཐམས་ཅད་ཁོ་ལྟ་ནི་བཟོ་ནས། དང་མ་ཆུ་ཚོད་དུ་སོགས་མི་ཤེས། ང་ཚོ་རང་ར་སྐར་མ་དེ་དག་བལྟས་ནས་དེ་འདུག་གི་ད་ཐོ་རངས་སྐར་ཆེན་ཤར་དང་ཟེར་ཁ་ནས། ད་དགོང་མོ་དུ་ཆ་དུ་ཐོང་ཐོང་དང་གི་ཁྱེད་ད། ད་མི་འགྲིག་སྐྱེས་མཆོག་ཤར་འདུག་གི་ཟེར་ཁ་ནས་རེད། ཡང་སྐར་མ་གཅིག་གཅིག་ག་ཤར་འདུག་གི་གཉིས་ཀ་ཤར་འདུག་གི་ན། གནམ་གི་སྐར་མ་རིག་ག་བལྟས་ན་ད་ང་ཚོ་དེ་ཡ་ར་བ་གི་ལོ་ལོན་གི་ད་དུས་ཚོད་དུ་ཕལ་ཆེར་འཆུག་རྒྱུ་བོ་ནི་མ་རེད། ད་སྔ་མའི་ཟིག་གི་ནག་སོང་ཁྱེད་གཅིག་སྐར་མ་གཅིག་གཅིག་ན་འོ་གི་ཟེར་ཁ་རེད། གཉིས་གཉིས་ན་འོ་གི་ཟེར་ཁ་ནས་དེ་མོ་དེ་སྐབས་སྐོར་དུ་བཤད་ནས་སྐར་མ་དེ། ཚད་ཐིག་ཏུ་བཟུང་བཏང་ན་ད་ཡ་མཚན། སྐར་མ་དེ་ལ་རྒྱུ་སྐར་ཟེར་རྒྱུ་དང་རྟེན་སྐར་ཟེར་རྒྱུ་བཟོ་ག་ལྷག་པར་དུ་རྟེན་སྐར་ཅན་གོ་ད་འགྱུར་རྒྱུ་བོ་ནི་མ་རེད་མོ། སྐར་མ་སྨིན་དྲུག་གི་ཡིན་ན་སྐར་མ་སྨིན་དྲུག་ཏུ་ཁ་སང་དེ་རིང་རྩིས་ར་སྐར་རྩིས་ཡོང་ན་སྐར་མ་སྨིན་དྲུག་གི་དབྱིབས་ཡང་མི་འདྲ་བ་ཟིག་གི་གསུམ་བྱེད་དགོས་གི་མོ། དེ་ཡང་རྒྱལ་པོ་རང་བྱོན་གི་སྐབས་ཀྱི་ད་ཐག་གི་ཅན་ནོ་དེ་ག་མི་གཅིག་གི། དེ་བཞིན་དུ་ཁི་གི་དབྱིབས་འདྲ་ཤིང་རྟ་ལྟ་བུ་ཟེར་ཁ་ནི་རེད། ད་ཅིག་མུ་ཏིག་ལྟ་བུ་ཟེར་ཁ་ནས་དེ་མོ་དེ་ཀ་སྐོར་དུ་བཤད་ཀྱི་མང་ནས། ད་གང་ལྟར་ཀྱང་སྐར་མ་སྨིན་དྲུག་ཤར་སྟོད་ནས་འཆར་ཏེ་ནུབ་ཀྱི་ཕྱོགས་དེ་འགྱོ་ནས་དེ་མོ་དེ་ནི་ད་ཕྱོགས་དེ་ཤེས་ག་ཙ། སྐར་མ་སྨིན་དྲུག་སོ་མ་འཆར་གོ་ད་ཚོ་ཤར་སྟོད་ནས་འཆར་ཡོང་རྒྱུ། དེ་ནས་ད་ནུབ་ཕྱོགས་ཧར་སོང་ན་ཕྱོགས་དེ་ཤེས་ག་འོ་འགྱོ་ཚོ་ག་ནུབ་ཕྱོགས་རེད། ཤར་གོ་ཚོ་ག་ཤར་ཕྱོགས་རེད་ཟེར་གྱི་གོ་དེ་ཤེས་གི་མོ། དེ་བཞིན་དུ་སྐར་མ་སྣར་མ་ཤར་སྨད་ནས་འཆར་ཀྱང་ནུབ་སྟོད་ལ་འགྱོ། སྐར་མ་སྨེ་བདུན་བྱང་སྟོད་ནས་འཆར་ཏེ་བྱང་སྨད་ལ་འགྲོ་གི། སྐར་མ་ལུ་གུ་ལྷོ་སྟོད་ནས་འཆར་ཀྱང་ལྷོ་སྨད་ལ་འགྲོ་གི། དེ་ལྟར་ན་སྐར་མ་གི་འཆར་ཚད་ད་གི་འགྱོ་ཕྱོགས་དེ་ད་ཕྱོགས་དེ་ད་ངོས་བཟུང་བཏང་ནི་རེད། དེའི་ཁྲོད་ད་བྱང་མི་འགྱུར་སྐར་མ་ཨ་བརྟན་ཟེར་གྱི་བཟོ་ག་ཙ། བྱང་མི་འགྱུར་སྐར་མ་ཨ་བརྟན་ད་དཔེ་འཇོག་རྒྱུ་ན། ད་མཛོད་དགེ་རྩྭ་ཐང་འདྲ་ཟིག་གི་ནང་ནས་ད་དགོན་པ་འདེབས་ཀྱི་ན་ད་རྒྱབ་རི་ནས་རིག་ས་མེད་གི་མོ་རེད་ལ་ཙ། དེ་ནི་ད་རྒྱབ་རི་རིག་ས་མེད་ད་སྐར་མ་རིག་གི་ད་སྟེང་ནས་བཤད་པ་དང་ནི་རེད། ད་བྱང་ཕྱོགས་ཚ་ན་ད་འདི་ཁ་རྒྱབ་རི་བསྟན་བཞག་ན་བྱང་ཕྱོགས་ཚ་ན་བྱང་མི་འགྱུར་སྐར་མ་ཨ་བརྟན་དུ་ཡོད་ནི་རེད། སྐར་མ་ཨ་བརྟན་ད་བརྟན་གཅིག་སེ་ཡོད་ན་ད་རྒྱབ་རི་བརྟན་པོ་ཡོད་ནི་རེད། དེ་མོ་དེ་ཀ་སྐོར་དུ་མང་ང་བཤད་ནི་རེད། བྱང་མི་འགྱུར་སྐར་མ་ཨ་བརྟན་ཅན་གོ་དེ་སྐར་མ་དེ་ས་བཅད་ད་དེའི་ནང་ནས་ར་ད་མང་ང་ད་བཤད་ནི་རེད། དེ་གི་ད་ཕྱོགས་དུ་ཕྱོགས་གཅིག་ནས་འཛམ་བུ་གླིང་གི་ཕྱོགས་དུ་བཤད་བཏང་ནི་མོ། ཕྱོགས་གཉིས་ནས་སྐར་མ་ཤར་ཕྱོགས་གི་ད་སའི་གོ་ལ་གི་ཕྱོགས་འདུག་གོ་ཟེར་དགོས་ནི་ན་ད་ཕལ་ཆེར་དེ་ཤེས་ཅིག་བཤད་བཏང་ནི། དེའི་དོན་ད་ཆོ་འདི་ གནམ་ས་ལ་སོགས་པ་མགོ་སྟོན་ཕྱོགས་དེ་ཟེར་བོ་ག་ཚ། ད་འདིར་ཀ་ཐམས་ཅད་ཀོ། རིག་གནས་ཙིག་ལ་རགས་པ་ནི་རོ་ཡིན་ནི་རོ། འུ་ཚོ་ཅིག་སྟོང་ཉིད་ཀྱི་ལྟ་བ་གི་མ་ཡིན་གི་དང་མེད་དགག་ཟེར་ག་ནི་ཡོད་གི་ཅིག་ཕྲ་ཞིང་ཞིབ་པ་ལྟ་ཡིན་ནི་ཕྲ་མོ་ལྟ་ཡིན་ནི་མ་ཕྲ་ངོ་མ་བྱས་ན་འདིར་ཀ་ཐམས་ཅད་ཀོ་ཁོ་ནི་རེད་ད་དོན་དག་གོ། ང་ཚོ་དགེ་རྒན་གི་འཇང་ཉི་མ། ཁི་ཚང་བོ་ཚོ་ལྟ་བ་གི་ད་གྲྭ་བ་ཡོང་གོ་ནི་རེད། ཇོ་མོ་ཡོང་གོ་ནི་རེད། སློབ་མ་ཡོང་གོ་ནི་རེད། ད་སྔགས་པ་ཡོང་གོ་ནི་སློབ་ཁྲིད་ལ་ཡ་མར་ཉིག་ད་ན་ནིང་དོ་ཚིགས་བ་གི་གསེར་འདྲ་དངུལ་གི་ཚོང་བ་རྒྱུག་གི་མེད་གི་ར། ད་ངི་ཚ་སྒོ་དབྱེ་གསུམ་འདི་ཀོ་ད་བ་གི་སོང་སེམས་ཅན་ཐམས་ཅད་ལ་བགོ་གི་ཟེར་གྱི་ཟོ། ད་ཅི་ད་གི་ངོ་མ་བྱས་ན་སྤྱི་ཚོགས་གི་སྟེང་ནས་དེ་དགོ་ནི་རེད། ན་ནིང་ཟེར་ན་ང་དེ་ནས་ལྷ་རམས་པ་ཆ་ཙིག་གི་དེ་ཟེར་བོ་གི། ཁི་ཆེ་རྩིས་ཟིག་ཆ་ཡ་ཙ་ར་ཅིག་ཙ་ཙིག་གི་བཞེངས་གི་དཔེ་སྐྱོར་ནི་ཟེར་ནས་དེ་མོ་དེ་ཉ། ད་འདི་ཚོ་ཡ་མཚན་རེད་བ་གི་སོང་གི་ར། རྒྱ་གར་ནས་གྲྭ་ས་ཟིན་ནོ་གི་སོང་དེ་མོ་ལོ་ལང་རྒྱ་མེད་འདི་ཟིག་འོང་ན་ད་འདི་མོ་འདི་ཙམ་མ་ལོང་བ་འདུག་གི་ནས་ཁི་ཆོ་པོ་ཟེར་ལ། ད་ངས་ཚ་ག་ར་ད་དེ་པོ་ལང་ར་ཅི་ཆི་ཆི་དུ་ན་འོ་ཙི་གི་རྩིས་མེད་ལ་འོ་དེ་དེ་བཞག་མེད་ལ་དུ་ནས་འོ་ད་དུ་ན་གྲྭ་ས་གི་འཇམ་པའི་མཉམ་ན་ལྷ་སྡེ་མི་སྡེ་མང་དུ་ཆགས་གི་ནས་མེད་གི་མོ་དུ་ཆོ་ཆོ་བྱ་བ་བྱེད་ས་མི་འགྱུར། ད་ཡིན་གཅིག་མི་ཉིད་དུ་སྦྱིན་བདག་ར་ཕྱི་གླིང་བ་ར་དུ་མོ་དེའི་ཁུ་གི་ཡོན་སྦྱར་རེ་དུ་མོ་དེ་གོ་གི་མོ། ལེ་ལ་ད། དེ་ད་ཆོ་འདི་འདི་ད་དུ་ན་ནི་མོ་འདི་ཟིག་མ་ཚར་ར་དོ་ནི་ད་དུ་མོ་དེ་ནི་རེད། ཡ་ད་རེད་དེ་གི་ད་གནམ་གྱི་མགོ་ཤར་ཡིན་དེ་ཟེར། གནམ་གྱི་མགོ་ཤར་ཡིན་ན་ད་ཅི་ཤེས་གི་རེད། ནི་ཉི་མ་ཤར་ཕྱོགས་ཐད་དོ་ད་མ་ཀ་གི་རྒྱལ་བོ་རི་ཤར་གི་ཁྲི་ཁོང་ཀ་ཟིག་ད་གནམ་གྱི་མགོ་ཤར་ལ་ད་ད་ཅི་ག་ལྟ་གི་ན་གནམ་གྱི་མགོ་གང་ནི་ཟེར་གི་ན་ད་དེ་དགོས་ཀྱི་ཡོང་རྒྱུ་རེད་ཡོང་རྒྱུ་རོ། ད་གནམ་ཟིག་ག་ཅིག་མགོ་རྔ་བ་ད་རོ་ད་ཁྱོད་གླུ་ཡིན་ནོ་ལྷང་པའི་གོ་ག་ཟེར་ག་ནི་འདྲི་དུ་མོ་ད་ར་ཟེར་རྒྱུ་ད་ད་ས་ཕྱི་གི་ན་དུ་མོ་ད་ཡོད་གི་ཡ། ན་ནང་བཞིན་ནང་ཟིག་ཡ་ངས་ད་དགེ་བཤེས་ཡོག་གི་རང་ནང་གི་ད་ཡ་མི་ཚེ་རེད་གོ། ངས་ཉིན་ཞག་ཞིག་ག་དུས་ཚོད་12ཡོད་ནི་ཟེར་ཡ་ད་ཁ་གི་ཅང་དགེ་ལས་ད་ཅི་ཉིན་ཞག་ཞིག་ག་དུས་ཚོད་24ཡོད་ནོ་ཞིག་མེད་ནི་ཅང་མོ་བྱ་གོ། ང་ཙིག་ཟིག་ཕར་བཏང་ལ་གོ། ཅི་བར་དུ་ཕྱིན་ཆད་ལོ་བཏང་ན་ད་ཉིན་ཞག་ཞིག་ག་དུས་ཚོད་12ཡོད་ནི་ད་ཟེར་ཡ་ར། ད་དགེ་ལས་དེ་དུས་ཚོད་12ཡོད་ནི་ངས་འདི་ན་ཆི་ཟིག་བྱ་གོ་གི་ན་ནག་རྩིས་བྱ་གོ། ནག་རྩིས་ལ་ག་དུས་ཚོད་12ཡོད་ནི་རེད་ད་ནི། ལོ་རེ་12ཡོད་དེ་ད་དུས་ཚོད་12ཡོད་རེད། ནག་རྩིས་གི་དུས་ཚོད་གཅིག་དེ་པེ་ཅིན་དུས་ཚོད་གཉིས་རེ་རེད་ད་24ལ་ད། དེ་ད་ངས་ར་ཆེན་དེ་ཁྱོད་འདི་རྣམ་པ་ཀུན་ད་ཁྱེད་འདི་ཤེས་ནི་མ་རེད། ཁྱེད་ཤེས་ན་ལོ་གཉིས་གསུམ་ལ་ནག་རྩིས་ཡ་འདི་ག་ཐམས་ཅད་གོ་གཞུང་བ་མཐོང་བ་ད། ང་བ་སོ་ཁོ་ར་ད་སྙིང་ཞིབ་འདི་རེད་དམ་ན་ཁྱོད་སྐད་ཆ་འདི་བཤད་ས་མི་འཇུག་གི་ནི་ངས་ནན་པོ་ནི་རུ་བཤད་ལེ། གནམ་མགོ་བ་གང་ལས་ཟིན་ན་ད་དགོད་ཀྱི་འོང་རྒྱུ་རེད། ཉིན་ཞག་གཅིག་ག་དུས་ཚོད་དེ་འོ་ན་12འོ་ན་ཟེར་དོ་ན། ད་ཡ་མཚར་རེད་ད་བ་ཀ་ཧ་ལས་རྒྱུ་ནི་རེད་དུ་མོ་ཟེར་མོ་ད། ཉིན་ཞག་གཅིག་ག་དུས་ཚོད་12ཐ་ཚོ་ར། དེ་ནས་དུས་ཚོད་ནམ་ལངས་ཡས་ཟིན་ནི་རེད། ཡས་ནས་མ་གི་ད་པེ་ཅིན་དུས་ཚོད་གཉིས་རེ་གཉིས་རེ་ད་ནག་རྩིས་གི་དུས་ཚོད་ཁུ་ཟིག་ལ་ཀ་འཇོག་ནི་རེད་ད་ད་ཆེ། ཁ་རེ་བཤད་མི་དགོས་གི་ད་འདི་ནས་ཡིན་ན་ར། གནམ་གྱི་མགོ་དེ་ཤར་ཡིན་ནི་མོ་ད་ཆུ་འདི་རེ་གོང་གི་གནམ་གྱི་མགོ་གང་ན་ད། རྒྱལ་བོ་རི་ཞིག་གི་ཁྲི་ཁོང་ཀ་ཟིག་གནམ་གྱི་མགོ་རེད་པ་ཟེར་གྱི་ན་ད་དུ་མོ་ཟིག་རེད། ཉི་ཟླ་སྐར་གསུམ་དུ་ཤར་ནས་འཆར་ག་ཙ། ཉི་ཟླ་སྐར་གསུམ་ཤར་ནས་འཆར་ཡོད་གི་ན་ཤར་ཟེར་ཡོད་གི། འོ་འཆར་ཟེར་ཡོད་གི་ད་ང་འདི་ན་ཞིབ་ཏག་ཟིག་སོང་འདུག་གི་ར་ད། ངས་ཤར་དུ་འཆར་གི་བཏང་བཏང་རེད། ས་ཡི་མགོ་བོ་བྱང་ཡིན་ཏེ། ན་ས་གི་མགོ་གང་ཡིན་ན་བྱང་ཕྱོགས་རེད་ཟེར་ནི་རེད། རི་བོ་མཆོག་རབ་བྱང་དུ་ཡོད། རི་བོ་མཆོག་རབ་ཚོ་ནོ་ད་རིའི་རྒྱལ་བོ་རི་རབ་རེད་ལ་ཙ། རིའི་རྒྱལ་བོ་རི་རབ་དུ་བྱང་དུ། ཆུ་ཡི་མགོ་བོ་ནུབ་ཡིན་ཏེ། མ་ཕམ་གཡུ་མཚོ་ནུབ་ན་ཡོད། ཆུ་ཡི་མགོ་བོ་ནུབ་སྟེ། ནུབ་ཏུ་ད་མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ་གངས་དཀར་ཏི་སེ་གི་འདམ་ར་ནོ་མ་ཕམ་གཡུ་མཚོ་ད་ཨ་ཏི་གི་གཏིང་ཟབ་ནི་རེད། མཚོ་ནང་ཁམས་ཆེན་ནི་རེད། མ་དྲོས་གཡུ་མཚོ་ར་ཟེར་ན། མ་ཕམ་གཡུ་མཚོ་ར་ཟེར་ན། མ་པང་གཡུ་མཚོ་ར་ཟེར་ན། ད་དེ་ཨ་ཆེ་ལོ་རྒྱུས་མང་བཤད་ཀྱི་ཡོད་གི་ར་ད་དེ་བཤད་མི་དགོས་ག་ཚ། ཆུ་ཡི་མགོ་བོ་མ་ཕམ་གཡུ་མཚོ་རེད། ནུབ་ན་ཡོད་ནི་རེད། ཤིང་གི་མགོ་བོ་ལྷོ་ཡིན་ཏེ། འཛམ་བུ་འཁྲུག་ཆ་ལྷོ་ན་ཡོད། ཤིང་འཛམ་བུ་འཁྲུག་ཆ་ཟེར་རྒྱུ་ག། དེ་རེད། ད་འདི་ཕྱོགས་བཞི་གི་བཤད་སྲོལ་འདི། བོད་ཀྱི་ས་དཔྱད་དྲ། རྒྱ་གར་གྱི་ས་དཔྱད་དྲ། རྒྱ་ནག་གི་ས་དཔྱད་དྲ་དུ་མོ། ཡེ་ད་ན་འདི་བོད་ཀྱི་ས་དཔྱད་ཀྱི་ནང་ནས་ཡོང་ནས། ད་ཁ་སང་དེ་རིང་ས་དཔྱད་ཚང་མ་ཧྲེ་ཞོག་ནི་གོ། དང་མ་ན་བོད་ཀྱི་ས་དཔྱད་ན་བོད་ཀྱི་ས་དཔྱད། རྒྱ་ནག་གི་ས་དཔྱད་ན་རྒྱ་ནག་གི་ས་དཔྱད་འགྱུར་ནི་ཅན་གོ་ནི་མོ། རྒྱ་གར་གྱི་ས་དཔྱད་ན་ཡང་རྒྱ་གར་གྱི་ས་དཔྱད་དེ་ཁེ་བོ་གོ་ནི་དྲ། ད་གཞུག་གཞུག་ནས་ད་ས་དཔྱད་རིག་གི་ནང་ནས་ལག་ཆ་དེ་བསྡུས་ནས་ད་རིམ་པ་བཞིན་དུ་ད་དེ་གི་ཐོན་དང་ནི་མོ། ད་འདི་ཅིག་མ་ཕམ་གཡུ་མཚོ་ནི་མོ་ལོ་དེ་རྒྱ་ནག་ར་རྒྱ་གར་རེ་ཅང་བཤད་གི་འདུག་ནི་མ་རེད། བོད་ཀྱི་ས་དཔྱད་ནི་ནང་ནོ་ད་ཡང་འདི་ནང་དེ་གི་བཀོད་བཏང་ནི་རེད། ཡ་ད་རེད། ད་ནི་ད་ང་ཐང་གི་མགོ་གད་ལ་ཐུག་ཐང་གི་མགོ་ག་པ་ར་དེ་ཐུག་དོ་ནི་མོ། ཐང་མགོ་གད་དང་གད་མགོ་ན། ཐང་མགོ་ག་པ་ར་ལ་ག་པ་མགོ་ན་དུ་ཐུག་དོ་ནི་ཟེར་ནི་རེད། ན་སང་ཞིག་ག་ཚ། ན་མགོ་སྤང་ང་ཐུག་དོ་ནི། སྤང་མགོ་བྲག་ག་ཐུག་དོ་ནི་རེད། བྲག་མགོ་གཡའ་ཐུག་དོ་ནི་རེད། གཡའ་མགོ་གངས་ཐུག་དོ་ནི་རེད། མགོ་སྟོན་ཕྱོགས་རིག་ག་བཤད་གོ་ག་ཚ། འོ་མགོ་སྟོན་ཕྱོགས་རིག་ག་དེ་ཁས་བཤད་དང་། དེའི་ཐོག་ནས་ད། གཞན་དུ་ཆུ་རྣམས་འབྲུག་ལ་བྱེད། མི་ཡི་འཕེལ་ཁ་དེ་ལ་ལྟ། ཤིང་རྣམས་ཐམས་ཅད་བྱ་ལ་བྱེད། སྡར་མ་ཡིན་མིན་དེ་ལ་བྱེད། བྲག་ནི་སེང་གེའི་བྲག་དཀར་སྤྲུལ། དཔའ་རྩལ་ཡོད་མེད་དེ་ལ་བཤད། འོ་ད་ཉ་རི་གོང་ནས་ན་ངས་ཅིག་བཤད་ཐང་ར། གཞན་དུ་ཆུ་རྣམས་འབྲུག་ལ་བཤད། ཆུ་ཐམས་ཅད་ཀོ་འབྲུག་ག་བཤད་གོ་ནོ། ཆུ་བོ་ཀ་མཚོ་ཆུ་དོ་ནོ། དེ་གཡུ་འབྲུག་ཚང་ཉ་ཟེར་ནི་རེད། མ་ར་བཞུར་གོ་ནོ་ཅན་གོ་ད་གཡུ་འབྲུག་དང་ང་རྒྱལ་གི་མ་ར་ཆུ་གོ་གི་དུ་ཟེར་ནི་རེད། དེ་ཡང་ཙིག་རིག་ཤེས་དགོས་གི། ཆུ་ཐམས་ཅད་ཀོ་གཡུ་འབྲུག་ག་བཤད་གོ་ནོ་དེ། ཨ་ཅེ་ཁོང་བ་ཟིག་གི་ནང་ནས་ཡིན་ན་ར་ཕྱིའི་ས་ཕྱི་དང་ནང་གི་ས་ཕྱི་ཟེར་རྒྱུ་ནི་མོ། ཕྱིའི་ས་ཕྱི་དང་ནང་གི་ས་ཕྱི་དེ་དང་ན་ཤར་དུ་སྟག་སྐྱ་བོ་ནོ་ལྟ་གི་ལམ་མ་བཤད་ནི་མོ། མགོ་བོ་ཁོ་ཟོག་དུ་ཨང་དང་བོ་ཤར་ཕྱོགས་ཡིན་ནི་རེད། ལྷོ་དུ་གཡུ་འབྲུག་སྔོན་མོ་ཡིན་ནི་མོ། ཁོང་བ་ལྷོ་ཕྱོགས་དུ་ནས་དང་མ་ན་རྫ་མ་ནང་ཆུ་བལྟས་མི་འདུག་གོ་ག། རྫ་མ་ནང་ཆུ་འདུག་གོ་ལྷོ་ཕྱོགས་ནས་འདུག་གོ་ནི་རེད། གཡུ་འབྲུག་ཚང་ཉ་ལ། ནུབ་རྨ་བྱ་མ་ལྷུང་ན་ཐབ་ཀ་དུ་ནུབ་ཕྱོགས་ཚ་ནས་ལས་དགོ་ནི་རེད། བྱང་རུས་སྦལ་སེར་རོ་སོང་ནོ་རྩམ་པ་ཐག་ཅིག་གོ་ལག་སྐོར་འདྲ་དུ་མ་དོ་ཀ་དུ་བྱང་ཕྱོགས་ག་འཇོག་གོ་ནི་རེད། ད་དེར་ཀ་ཐམས་ཅད་གོ་ཉི་ཟླ་གི་ཁོང་བ་རིག་གི་ནང་ད་ཁུ་གི་ཁོར་ཡུག་ར་དུ་ཐམས་ཅད་གོ་ད་བཤད་ལས་ཚར་རྒྱུ་མེད་ནི་ད་ཡོད་ནི་རེད། འོ་དེ་གི་ཐབས་ཀྱི་ནི་ནི་ར་དེ་རེད། གཞན་དུ་ཆུ་རྣམས་འབྲུག་ལ་བཤད། མི་ཡི་འཕེལ་ཁ་དེ་ལ་ལྟ། མྱི་གི་འཕེལ་ཁ་ཡོད་མེད་དུ་ཁུ་གི་གཡུ་འབྲུག་དུ་ཡོད་མེད་དེ་བཤད་ནི་རེད། ཤིང་རྣམས་ཐམས་ཅད་བྱ་ལ་བཤད། བྱ་ཤེས་ག་ཚ། སྡར་མ་ཡིན་མིན་དེ་ཡིན་བྱེད། ད་དཔའ་བོ་ར་སྡར་མ་ཡིན་མིན་དུ། ད་དཔེ་ཁ་གི་ན་བྱ་ཕུན་སུམ་ཚོགས་པ་བོ་དང་ཐ་ཚོ་དཔའ་བོ་དུ་སྐྱེ་རྒྱུ་དེ། བྱ་དུ་འདྲ་མེད་ཐ་ཚོ་དེ་སྡར་མ་སྐྱེ་རྒྱུ། བྲག་ནི་སེང་གེ་བྲག་དཀར་སྤྲུལ། བྲག་དུ་སེང་གེ་རེད། བྲག་དཀར་རོ་ཅན་གོ་དུ་སྤྲེལ་བཤད་ནི་མོ། དཔའ་རྩལ་ཡོད་མེད་དེ་ལ་ལྟ། ཕ་བོང་ཐམས་ཅད་རུས་སྦལ་ཏེ། ད་ཕ་བོང་ཐམས་ཅད་རུས་སྦལ་ཟེར་ནི་དེ་བཤད་ནི་རེད། ད་ས་དཀར་རོ་ས་གི་ནི་ནི་དུ་མི་ན་ར་ཕ་བོང་བཤད་ནི་རེད་གོ། གཞི་ནི་འོས་བསྟེན་དེ་ལ་ལྟ། ད་གི་གཞི་འོས་བསྟེན། གྲྭ་བ་དུ་ཡིན་ན་ར་རབ་ཏུ་བྱུང་བའི་འདུག་ཐུབ་མི་ཐུབ། ཡ་ཁྱིམ་པ་དུ་ཡིན་ན་ཁྱིམ་པ་དེ་ད་གཞི་དུ་བསྟེན་མི་བསྟེན་དུ་ག། ད་དོ་ཚིག་ལ་ཅི་ས་དུ་མྱང་འདུག་གོ་ནི་མ་ད་ང་ཡར་ཟིག་སོང་ཅིག་བལྟས་ནས་དེ་ལ་ར། ཨ་རོ་ས་དཀར་འགྲིག་མེད་གི་དུ་ཟེར་ཉིན་ར། ཆི་ཟིག་གི་འགྲིག་མེད་གི་ཟེར། ས་དཀར་ནི་གཞི་བསྟེན་གྱི་མ་ར། དཀར་ནི་ཁྱིམ་ཚང་དུ་འདུག་རྒྱུ་མ་རུ་འཐོར་འགྱོ་རྒྱུ་རུ་དུ་ཟེར་ཉིན་ར། དེ་ནི་ཁྱིམ་ཚང་གསུམ་ཟིག་འཐོར་སོང་བ་ཟེར་གི་ཡ། འོར་གི་ཅིག་གི་ཁང་ས་སྐོར་འདུག་གི་ཡ། ད་ག་ད་འགྲིག་རྒྱུ་མ་རུ་ངས་དུ་མི་དུ་ཟེར་ཉིན་ར། དེའི་ཐོག་ནས་ཡར་ཀ་གི་འདི་ཟིག་ནས་ཡང་ས་ཟིག་ལྟ་གི་སོང་སོང་། ཁོ་ས་འདི་ཧྲ་གི་ཟེར་གི་ར། ཁོ་ས་འདི་ད་མི་ཤེས་གི་དུ་ཟེར་ར། ད་ཅི་ཅིག་ཧོ་སྤྲོད་ཟེར་ཁི་གི་ར་དོགས་པ་ཟ་འོ་གི་མོ། ས་འདི་ཆུ་དེ་ཇེ་ཀ་ཟིག་འོ་གི་པ་ཟིག་ཉ་ཇེ་ཀ་ཆི་ཟིག་ཡོད་གོ་གི་ཉ། ད་ས་དགྲ་གི་ཐུབ་ར་དུ་མི་དུ་ཡར་སྟོན་གོ་གི་ཡ། དུ་མ་སྟོན་ན་ཙིག་ཟིག་ཅིག་འགྲིག་མེད་གི་པ་དུ་ཟིག་ཉ་ར། འདི་ཁེ་ཨ་ཟོ་སྲིན་པོ་ར་ཟེར་གི་ཤ་ར་དུ་མི་དུ་ག་དེ་མོ་ག་མ་ར། བྲག་དུ་ག་དེ་མོ་ལ། དེ་ད་འདི་ནས་ཀ་ད་ག་དེ་མོ་ཁ་བ་ནས་འདོ་ཁ་ནས་དེ་ཡང་ཨ་ཏི་གི་མི་ཉན་ནི་རེད་ཡ། ད་ས་དུ་མོ་དེ་ད་ང་སོང་གི་ར། ན་ནི་མ་གི་ས་ཕྱི་ཙི་ག་དུ་མོ་ནི་མཉམ་པར་འཇོག་གོ། ད་ཆི་ཆི་ཡ་སོང་ས་ཕྱི་ཟིག་ཁྲིད་བཏང་ཁྱོང་གར་ག་ནས་ས་དེ་ཅིག་བལྟས་བཏང་མ་ཡིན་ཅི་རོ། ད་ཁ་ནང་ནས་ཆི་ཉིན་ཐོ་ཉིན་འཁོར་གི་དེ་ནི་ཧ་ནི་མ་རེད། ཡང་ཨ་ཟོ་ཅིག་ཁས་ལེན་ནི་གི་དུ་མོ་ད་ཨ་ཟོ་ར་ཡོད་གི་མོ། དུ་མོ་དེ་ཡང་ཡོན་བདག་དུ་མོ་དེ་ཞིག་རྣམ་རྟོག་ས་དང་ད་དེ་དེ་གང་ལ་གང་འཚམ་གི་ཅིག་སྒྲུབ་རྒྱུ་དུ་གལ་ཆེ་ནི་རེད། སྡེ་སྲིད་སངས་རྒྱས་མཚོ་རྩིས་བཟོ་ཉིན་ན་ར་ཞིག་རྩིས་གོ་ཐ་ཚོ་བ་གི་ཐང་ཆེན་པོ་གི་བཞིན་དུ་རྟ་གི་གོ་ཁ་ནས་དུ་མོ་བ་གི་ཐར་རྒྱ་ཆེ་པོ་ནས་ཤོད་དུ་ཡོད་ནི་མོ། དེའི་ཁྱོང་ད་ད་ཐམས་ཅད་གོ་ཅིག་ཕྱོགས་གཅིག་ག་དེ་ཡ་ཁྱོང་ད་ག་ལོག་དོན་དུ་ཅི་ནས་ན་བ་གི་སྐྱི་ཡ་རི་དང་ག་དེ་ཁེ་ན་རི་ཐུབ་པ་དུ་ནི་རེད། རི་དང་ཁྱོང་ད་ཅི་རྒྱ་རང་འགྲོ་བ་དུ་ཅི་བ་ཐ་ཚོ་ཡོན་ད་དུ་མོ་ད་ཞིག་གི་དེ་ཡོད་ནི་བ་གི་སྦྱིན་བདག་ཞིག་ཡོད་ནི་ད་དེ་ཚོད་གི་ཅུ་འབྲིང་ག་འབྲིང་ཐ་མ་ན་ཐ་མ་གི་ཚོད་གི་བྱ་བ་དུ་བྱ་དགོས་དུ་ནི་རེད། ཨང་དང་ལ་བཀའ་འགྱུར་བྱ་ན་ཆོག་མིན་ནི་ཟིག་ཡུམ་དུམ་པ་བྱ་ན་ཆོག་དེ་མིན་ན་ཉི་ཁྲི་བྱ་ན་ཆོག་དེ་མིན་ན་བརྒྱད་སྟོང་བ་བྱ་ན། དེ་མིན་ན་མདོ་སྡུད་པ་བྱ་ན་ཆོག་དེ་མིན་ན་རྡོ་རྗེ་གཅོད་པ་དང་དེ་མིན་ན་མདོ་བྱ་ན་ཆོག་གལ་ཏེ་མང་ན་འགའ་དུ་རྫོགས་མེད་ལ་ཐོན་ནས་ཁུ་ཚོ་འདོན་ནོ་ན་དེ་ཁ་རྒྱ་ཐང་རྒྱུ་དེ་རེད་མོ་ད། ད་དེ་མོ་དེ་སྐ་སྐོར་དུ་ད་ཙིག་ཟིག་ཡོད་གང་ཟིག་དེ་འདོད་གང་ཟིག་བྱ་བ་མང་ཟིག་དེ་མོ་དེ་ར་བྱ་ནི་མིན་འདྲ། ད་ལ་ལ་ཟིག་ད་བྱ་བ་དོ་ད་རྫོགས་མེད་ལ་བྱ་ཡི་ད་དེ་གོ་གི་ཁི་ཟིག་བྱ་བ་ཧྲུམ་ནི་མ་རུ་ཁི་ཟིག་ཚོགས་བསགས་རེ་ཡིན་ནོ། ན་ནོ་ཟིག་ང་ཆེ་བླ་མ་ཟིག་ར་དེ་བླ་མ་ཡ་མཚན་དེ་མོ་དེ་བྱ་མཁན་རེད། དེ་ཡ་མཚན་ར་ངི་ཉིད་སྟག་རེ་ནི་ཁྱོད་ད་ཡ་མཚན་རེ་གོ་བ་ར་ཁྱེད་རང་གི་དེ་ཚོགས་བསགས་ར་སྦྱིན་གཏོང་ར་དེ་མོ་དེ་གི་མེད་གོ། ད་གཞན་པ་ད་ཅིག་སྦྱིན་པ་གཏོང་གོ་གི་ཡ། སྤོང་སྦྱིན་པ་གཏོང་གོ་གི་ཡ། དཀོན་མཆོག་མཆོད་པ་འབུལ་གོ་དེ་ཚོ་ཁྱེད་གཏོང་གི་མེད་གོ་ཡ། དེ་ཉིན་ར་ཕར་བཏང་ད། རང་གི་མི་གཏོང་ཉིན་རང་གི་མི་སྒྲུབ་ནས་གཞན་པ་ཟིག་ལ་ཀ་ད་རྗེས་ཤིང་ང་ཟིག་ལ་ཀ་གལ་བཞག་ནི་དེ་ར་དཀའ་མོ་རེད་ལ་ཙང་། འོ་ཡ་དེ་མོ་ཟིག་རེད། དེའི་ཐོག་ནས་ད་གད་པ་སྦྲུལ་དང་འཇོག་པོ་ལམ། གད་པ་དེ་སྦྲུལ་ལ་བཤད་ནི་མོ། འཇོག་པོ་དེ་ལམ། གཙོ་བོ་དབང་ཡོད་དབང་མེད་རི། རྣམ་དག་ས་ཡི་ས་མིག་ལ། ཁྲི་འབུམ་རི་བའི་གསེར་དངུལ་ཡོད། དེ་ལ་བརྟེན་པའི་ཡོན་བདག་གི། ཤི་གསོན་གཉིས་ལ་བདེ་སྐྱིད་ཡོད་ཟེར་ནས། ད་ངོ་མ་ཅན་གི་ད་བསྡད་ནི་རེད། རྣམ་དག་ས་ཡི་ས་མིག་རྣམ་པར་དག་གི་ས་བ་ཟིག་གི་ས་མིག་དེ་བཙལ་ཡས་རྙེད་བཏང་ཐ་ཚོ། ངོ་མ་ཅན་གི་ཁྲི་མ་འབུམ་གི་རི་བ་ཟེར་ནོ་ད་ཅི་ཤེས་ག་རི་བ་ཟེར་ནོ་རིམ་པ་གི་མྱིང་ཅིག་གི་མོ་རེད། ཨ་ཅི་ད་ཤེས་གི་མོ། འདི་འདི་བ་ར་ད་ན་ཧུང་གི་མིང་ག་ཙ། འོང་ཡ། དེ་ལྟ་ན་བ་གི་གསེར་སྲང་ཁྲི་མ་འབུམ་གི་རིན་ཐང་དང་ལྡན་པ། ས་ ས་ལྟ་བ་ཟིག་གི་ས་མིག་ཡ་མི་ཟིག་བཙལ་བཏང་ན་རིན་ཐང་དོ། གསེར་དྲ་དངུལ་དུ་བ་གི་བྱུང་གི་ར་ད་བྲིས་བྲིས་ནས་ཚད་ལས་དེ་གི་སྟེར་རྒྱུ་ན་དེ་ཡོད་རེད་བཏང་ནི་རེད། དེ་ལ་བརྟེན་པའི་ཡོན་བདག་གི་ཤི་གསོན་གཉིས་ལ་བདེ་སྐྱིད་ཡོད། ད་ས་བ་རྣམ་དག་ཟིག་གི་ས་ཟིག་བཙལ་ཡི་ཁྱོང་དེ་ནོར་བ་འཆི་བ་འགྲོ་མེད་སོང་ཐ་ཚོ་ད་ཤི་གསོན་གཉིས་ཀ་ད་དགེ་ནི་རེད། ཤི་བོ་བ་གི་སོང་འགྲོ་བདེ་བ་ར་གསོན་པོ་འདུག་བདེ་བ་འདི་དེ་མོ་ཟིག་ད་སོང་ནི་རེད། ས་གཞུང་ར་དེ་མོ་རྣམས་སུ་སྤྱི་ར་བྱེ་བྲག་ཏུ་ཚང་དགོ་ནི་ནོ། ས་གི་ཡོན་ཏན་ར་བཟང་བོ་དེ་གཙོ་ཆེ་ནོ་ད་གི་ཁ་ཤས་དེ་འཛོམས་སོང་ན་ས་ད་ཕྲན་ཚེགས་མང་ཉུང་ཚང་མས་ར་གནོད་པ་སྐྱེལ་ཐུབ་ནི་མ་རེད། ད་དཔེ་འཇོག་རྒྱུ་ན་ཁྱེད་ས་མིག་ཟིག་བཙལ་བཏང་ངེ་ཁྱོང་གཡས་གཞི་གཡོན་གཞི་ཐམས་ཅད་པོ་ཞིག་ས་དེ་ཡ་མཚན་ཡག་བཏང་ཐ་ཚོ་དེ་ན་ས་ད་ཆུང་ང་ཆུང་གི་གནོད་ནི་མ་རེད། ད་གཟོད་ཅིག་སྲིད་གཞུང་ཆེ་པོ་ཟིག་ག་ཁྲ་ལ་ཁྲ་ཆུང་ང་ཆུང་གི་དེ་དགོས་ར་མི་ཐུབ་ག་ཙ་ད། དེ་མོ་དེ་རེད། ཕྱི་རོ་ད་ས་དེ་སོང་གི་མ་ཡག་ན་ཡང་ས་ཕྱེད་ཡོག་ག་ཆུང་ང་ཆུང་ཟིག་གི་ས་ཕྱེད་དེ་འགྲིམ་ནི་ར་མ་རེད་ཡ། ས་དེ་བཤད་སྐོར་ཐ་ཚོ་གི་སྐོར་སྒོ་རྒྱ་ཆེན་པོ་ནས་ཤོར་བཏང་ཁྱོང་ད་ཁ་མར་གི་སྙིང་བོ་བྲིས་བསྡད་བཏང་གི་བཤད་དགོ་ནས་ཁ་མར་ཟེར་ན་ཙིག་ཤིག་ག་གནད་འགག་གི་ཙིག་ནང་དེ་ཉག་ཁ་མར་ཟེར་ནི་མོ། ཉམས་མྱོང་ནི་རོ་དེ་མོ་ད་ཙག་ཙིག་བཤད་གི་འདུག་ར། ང་ཚོ་དང་མ་ས་ར་དེ་མོ་ད་ཁྲི་ལས་དེ་མོ་དེ་ཡིན་ན་སོང་ནས་ས་ར་ལྟ་གི་སོང་ཆུ་ཙིག་ན་མི་ཤོ་ཆུ་ཆུ་ཙིག་ཤེས་རྒྱུ་མེད་གོ་གི་སོང་། དེ་གི་ད་ཡ་མ་ར་སོང་ས་གི་དཔེ་རིས་ར་དེ་མོ་དེ་བལྟས་ནས་སྐྱེ་བོ་དམ་པ་རིགས་གི་ཀར་ག་ན་ལྟེ་གི་ལྟེ་གི་ལྟེ་གི་ཡོད་ག་ས་ཡག་ག་ཅིག་ཡིན་ནོ་ཉིག་ཡིན་ནོ་ཁྱོད་ད་ཆོ་དགོན་པ་གྲྭ་ཚང་ང་སོང་ན་ད་ས་གི་ཆག་ཡོད། ད་ངས་ད་དེ་བལྟས་བཏང་ནི་རེད་ཡ་གི་སོང་ར། ད་དཔེ་འཇོག་རྒྱུ་ན་དཔའ་རིས་མཆོད་རྟེན་ཐང་ནི་རེད། གྲོ་ཚང་རྡོ་རྗེ་འཆང་གི་མདུན་རི་རྒྱབ་རི་གཡས་རི་གཡོན་རི་དེ་མོ་དེ་བྲིས་བཏང་ད་ཡ་མཚན་བཤད་རྒྱུ་ཡོད་ཀྱི་ད་ཡོད་གི་ཡ། དེ་མོ་དེ་ད་ཧོང་གི་ཅིག་ལྟ་རྒྱུ་དེ་གལ་ཆེ་གོ། དེ་མོ་དེ་བྲིས་ནས་དེ་ནི་ཨོ་ད་གྲོ་ཚང་རྡོ་རྗེ་འཆང་གི་རྒྱབ་རི་དེ་སྟག་ཟེར་བ་ཅིག་ཨོ་སྟག་དེ་ཀོ་ཆི་ཤེས་ན་ཡིན་ན་དེ་དེ་ཉམས་མྱོང་ཅན་གོ་དེ་མོ་དེ་ཤེས་ཡས་མང་ཆེ་བ་ད་ཤེས་ནི་མ་ད། མདུན་རི་ནི་ཞབས་རྒྱ་ཁྱུང་ཆེན་ཟེར་ནས། དཔའ་རིས་མཆོད་རྟེན་ཐང་སོང་ང་ད་ངས་ངེད་འདི་གི་ཆོས་བཤད་ལ་བཏང་ནས་ང་ཚོ་དེ་སོང་ར་མ་ད་བཤད་ཀྱི་མེད་གི་འདི་དག་འདི་གླང་ཆེན་གི་ཁ་ཁུག་ཟིག་རེད་ཡ་ཀ་ཀ་དོང་ཟིག་རེད། དེ་མོ་དེ་ཟིན་སོང་བ་དེ་གཉིས་ཀ་ལྡན་གི་ཅི་རོ་ད་ཨ་ལོག་དོར་ཞི་ཚང་ཚོ་དེ་མོ་དེ་བ་སོ་དེ་ཤེས་རབ་གི་རལ་གྲི་ཟིན་སོང་གི་དེ་སྔ་མ་དེ་ན་ཨ་ལོག་དོར་ཞི་ཚང་ནང་ཆེན་ཚོ་གི་ཅོ་ད་ལུང་བ་ཚོ་གི་ལུང་བ་ཅི་ན་འདི་ན་ཕོ་གི་མཚན་མ་འདི་ན་མོ་གི་མཚན་མ་ཚོ་དེ་དག་ད་ཚང་གི་ཉམས་ལེན་ན་ཧྲ་ར་དེ་མོ་ད་དགོན་པ་དེ་ད་མི་ཧྲ་ཟེར་གི་ཡང་ཙིག་ཟིག་ཅིག་མཚན་མ་དེ་ཧོང་གི་ས་བོ་ནི་མ་རིག་ནོ་སྟབས་གི་ཡང་དེ་ཅིག་ཧྲ་ཟེར་ཁ་ནི་རེད། ད་དགོན་པ་ཡིན་ན་དེ་ཧྲ་མ་གྲོང་བ་ཡིན་ན་དེ་སྐྱེ་རྒྱུ་ཕན་ནི་རེད། ཡང་དེ་མོ་དེ་ར་ལྟ་རྒྱུ་ཡོད་གི། དེ་མོ་དེ་མཉམ་པར་འཇོག་རྒྱུ་དེ་རེད། ད་དེ་མོ་ད་ཆུ་ཆུང་ཧོང་གི་དེ་མོ་དེ་འགྱོ་ཉིན་ཞིག་ཤེས་ད་ང་ད་ཙིག་ཟིག་ཅིག་སོང་བ་ནི་རེད།